བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་དུ་སྤྱི་ལོ་2024ཟླ་བ་6པའི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་བསྒྱུར་བསྐྱངས་ཏེ་ལྡི་ལི་དང་སུད་སི་བརྒྱུད། དེ་རིང་སྤྱི་ལོ་2024ཟླ་བ་6པའི་ཚེས་23ཉིན་གྱི་སྔ་དྲོའི་ཆུ་ཚོད་10པའི་ཐོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཉེ་འགྲམ་དུ་ཡོད་པའི་ནིའུ་ཇར་སི་ཏེ་ཏྲ་པོ་རོ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་སོང་། གནམ་ཐང་གི་ཕྱི་རོལ་དུ་ནིའུ་ཡོག་དང་ནིའུ་ཇར་སི། ཧྥི་ལི་ཌེལ་ཕི་ཡ། ཁོ་ན་ཊི་ཀེཊ། བོ་སི་ཊོན། ཀྲོ་རོན་ཊོ་སོགས་ནས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ། དེ་བཞིན་སོག་པོ་དང་ར་ཤི་ཡ། བུར་ཡ་ཏི་ཡ་སོགས་མི་རིགས་འདྲ་མིན་གྱི་དད་ལྡན་པ་སྟོང་ཕྲག་གཉིས་ལྷག་གིས་གནམ་ཐང་དུ་ཕེབས་བསུར་བཅར་འདུག། སྐྱབས་མགོན་རིན་པོ་ཆེ་ད་ལོ་བདུན་གྱི་རྗེས་ལ་ཡ་འདུག་སེ་ཨ་རི་ལ་ཡ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་ད་རེས་དེ་ལ་ཡ་མི་མང་གི་ཕེབས་བསུ་ཞུ་མཁན་མི་མང་ཧང་སང་ཡ་མང་པོ་འདུག་སེ་ཕེབས་གནང་ཤག་བྱས་ཙང་སོ་སོ་རང་ཉིད་ལ་འདྲ་བོ་ཆ་བཞག་པ་ཡིན་ན་ཧང་སང་ཡ་གི་ད་ཅིག་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་དང་ད་ག་ནང་བཞིན་གྱི་ད་ཅིག་ལོ་མང་པོ་རྗེས་ལ་འདུག་སེ་ཕེབས་ཀྱི་ཡོད་པ་སོང་ཙང་ཚོར་སྣང་ཅིག་ད་དགའ་པོ་དང་ཞེ་པོ་ཅིག་གི་ད་སྤྲོ་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། Hello, I'm Vivian Sang Sonam Wangmo. I come from Toronto, Canada. I'm here to meet His Holiness. ཡང་ད་དེ་རིང་རྒྱལ་བ་རིན་པོ་ཆེ་འདི་ཆིབས་བསྒྱུར་གནང་ནས་མཇལ་ཡི་སྐལ་བ་བཟང་པོ་ཞེ་དྲག་རེད། ང་རང་ཚོ་བོད་པ་དང་ཧི་མ་ལ་ཡ་རི་རྒྱུད་ཚང་མ་ལོ་ལ་དཔེ་སྐལ་བ་བཟང་པོ་རེད། མི་མང་པོ་ཕེབས་འདུག་དཔེ་ཡག་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རེས་ཆིབས་བསྒྱུར་གནང་ཡ་འདི་ཞབས་པུས་ཀྱི་སྨན་བཅོས་གནང་ཡ་ཡིན་པ་སོང་འདི་ད་བཀྲ་ཤིས་ལོ་ལེགས་ལམ་སང་མགྱོགས་པོ་སྨིན་གྲུབ་ཡོང་བ་གི་སྨོན་འདུན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན་ལགས། This group represents Buryatia, so we're very happy to be here today. So to see our teacher, our root teacher Dalai Lama. This is a short introduction. We're happy, very happy. We all are very happy. ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་ལམ་བཟང་ཡིན།